57། ཨ་ལེ་ཨོ་ང་ལ་ང་བྱས་ཞིག་གོང་དང་ང་ལ་ཅན་འབུམ་2་ག་ཅིག་རྔན་པ་སྤྲད་སོང་། དེ་ཨ་ར་གོ་གྲོ་ར་ཅིག་ཡོད་ལ་ཉལ་ཨ་ར། དེ་དེ་དེ། ཚེར། ཨ་ཅག་དྲི་བ་ཅིག་ཡོད་རེད་བ། ལ་ཨོ། བོད་པ་བ་ཅིག་ཡུ་ཊུབ་པར་ལྟ་གི་ཡོད་ཨ། ཕེ་བ་རི་ཊི་སུ་ཡོད་ཅིག་གི་རེད། ཕེ་བ་རི་ཊི། མགོ་མ་ཚོས་གོང་ལ་ག་རེ་ཞུ་ངེས་འགྲོ་སོང་ལབ་ན། གོ་སྐབས་གོ་སྐབས་གོ་སྐབས། ཨ་ནི་ནིའུ་ཡོག་ནས་ཨ་ནི་པྲོ་ཕེ་ཤ་ནལ་ཡོད་ཨ། འདི་མའི་ཀྲོ་བླེ་ཌིང་ག་ཅིག་ད་ག་ནང་བཞིན་མིག་སྤུ་བཟོ་ཡས་འདི་ཚོ་ཡོད་རེད་བ། འོ་འདི་གི་པྲོ་ཕེ་ཤ་ནལ་ཨ་ཅག་ཚེ་དབྱངས་ལགས་འདུག་ནིའུ་ཡོག་ནས་འདུག་ད་ལྟ་རྒྱ་གར་ལ་སླེབས་ཀྱི་འདུག་ཨ་ནི་ཨ་ཅག་མོ་རང་གིས་ག་བྱས་རེད་ཟེར་ན། ཉི་མ་གསུམ་རིང་ཡོད་ཨ། ད་ལྟ་ལྡི་ལི་ལ་ཕྱི་ཟླ་9་པ་གི་ཏ་རིག་29 30། ཨ་ནི་ད་ག་ནང་བཞིན་ཕྱི་ཟླ་10་པ་གི་ཏ་རིག་1་བར་དུ་དེ་ཀོར་སི་ཅིག་སྤྲད་རེད་ཟེར་བ། ཀོར་སི་སྤྲད་དུས་ཨ་ནི་མི་མང་སུ་མཉམ་ཞུགས་བྱེད་རོགས་བྱེད་རོགས། གལ་སྲིད་ཁྱེད་རང་ཚོ་ད་ཀ་རི་ཡར་བཟོ་གི་འགྲོ་ན་རོགས་མང་ཆེ་ད་ཨ་འདྲ་ལ་ཨིན་ཊ་རེ་སི་ཡོད་རེད་ཡ། ཡིན་པ་ཡིན་ན་ད་དེ་ག་རེ་ཟ། ད་ལྟ་གོ་སྐབས་ཡག་པོ་འདུག་གོ་སྐབས་དེ་ལག་པ་ནས་མ་ཤོར་རོགས་བྱེད་རོགས། མ་བཏང་རོགས་བྱེད་ལས་བྱོས། འོ་དེ་ཡིན། ཨ་ནི་གོང་དེ་ཚོ་དཔེ་རི་ཛི་ནེ་བལ་བྱས། ཁྱོད་རང་ཚོ་སྤྲད་ཐུབ་ཡ་ཨེ་ཕོར་ཌེ་བལ་རེད་ཟེར་བ། ད་ག་ནང་བཞིན་ཕྱི་ཟླ་10་པ་གི་ཚེས་18 19 20་ལ་རྡ་རམ་ས་ལ་འདུག་ཨ་ཅག་མོ་རང་འགྲོ་གི་འདུག་ར། ཨ་ནི་ཁྱེད་རང་ཚོ་དེ་ཨ་ཅག་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཨ་ནི་ཀོར་སི་དཔེ་ཨེ་ཕོར་ཌེ་བལ་ལ་སོ། ཨ་ནི་ཁྱོད་རང་ཚོ་ཀོར་སི་བྱས་ན། ཀོར་སི་ནང་ག་རེ་ལབ་ཀྱི་རེད། ཐིའོ་རི་དང་པྲེག་ཊི་ཀལ་ལབ་ཀྱི་འདུག་ར། ཨ་ནི་ཉི་མ་གསུམ་ནང་ཕལ་ཆེར་ཁྱོད་རང་ཚང་མ་ཤེས་ཀྱི་ཡོད་ས་རེད་བ། ཨ་ནི་དེ་མ་ཟད་ཨ་ནི་ཀིཊ་པྲོ་ཕེ་ཤ་ནལ་ཀིཊ་ཟེར་དེ་ཚོ་དགོས་ར། དེ་ཚོ་ཨ་ཅག་ཚང་མ་མོ་རང་གི་དེ་ཨ་རི་ནས་འདུག་སེ་འཁྱེར་སླེབས་ཀྱི་འདུག་ར། ཨ་ནི་དེ་ཚོ་ཁྱེད་རང་ཚོ་གནང་ཐབས་མི་འདུག་ཨ་ནི་དེ་འདྲ་སོང་ཙང་མང་མཉམ་ཞུགས་བྱེད་རོགས་བྱེད་ལབ་ཡ་རོ། ཨ་ནི་ཁྱེད་རང་ཚོ་མི་ཚེ་བཟོ་ཡས་ཀྱི་གོ་སྐབས་བཟང་པོ་ཞིག་འདུག་འོན་ཏེ་བློས་མ་བཏང་རོགས་བྱེད། ད་ག་ནང་བཞིན་ཁྱེད་རང་ཚོ་སར་བིས་དམིགས་སུ་བཀར་ནས་དགོས་ན་ལོགས་ཀ་དགོས་ན། སར་བིས་དགོས་ཡོད་ན་ཡང་ཨ་ཅག་མོ་རང་གི་འདུག་སེ་ཀོན་ཊེག་བཞག་རོགས། ཁྱེད་རང་ཚོ་འབྲེལ་བ་གནང་རོགས་བྱེད་རོགས། ཨ་ནི་གོ་སྐབས་འདི་དཔེ་ད་ལྟ་བཟང་པོ་རེད་ཟེར་བ། ཨ་ནི་ཁྱེད་རང་ཚོ་མིས་མ་བྱེད་རོགས་བྱེད། ཨ་ནི་དེ་མ་ཟད་ཡ་ཉི་མ་གསུམ་ཀོར་སི་ལེན་གྱི་ཡོད་ར། དེ་ཚོ་ལ་ཨ་ཅག་གི་མོ་རང་གི་ག་བྱེད་ཀྱི་འདུག་ལབ་ན། ཨ་ནི་ཟླ་བ་6་རིང་འདུག་སེ་ཨ་ཅག་མོ་རང་གི་ཝ་ཊི་སེབ་ཀྱི་བརྒྱུད་ནས་ཁྱོད་རང་ཚོ་ལམ་སྟོན་བྱས་དང་ཁྱོད་རང་ཚོ་དྲི་བ་དྲིས་ལན་ག་རེ་བཏང་ན་ཆུ་ཚོད་24་ནང་ཨ་ཅག་མོ་རང་གི་འདུག་སེ་ལན་འདེབས་བྱས་དང་དེ་རེད་ཤག་ཨ་ནི་ཁྱོད་རང་ཚོ་གོ་སྐབས་དེ་མིས་མ་བྱེད་རོགས་བྱེད། གོ་སྐབས་དེ་མིས་མ་བྱེད་རོགས་བྱེད། གོ་སྐབས་དེ་མིས་མ་བྱེད་རོགས་བྱེད་ལབ་ཡ་ཡིན། ཨོ། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ད་ལྟ་ཨེམ་ཊི་ནས་བི་ལོག་གར། ཡུ་ཊུབ་པར། ང་ཚོ་བོད་པ་གི་ཡུ་ཊུབ་པར། བསྟན་འཛིན་དགའ་འདུན་བི་ལོག་ལབ་ནས་ཁོ་རང་འདུག་སེ་ཅིག་ཁ་ལོར་ད། ཁ་སང་ཚོགས་ཞུགས་བྱེད་མཁན་1000་འདུག་སེ་བརྒལ་ནས་ཨ་ནི་ཁོ་རང་ཁ་ལ་སེ་ལེ་བྷི་རེ་ཊི་བྱེད་ཆེད་དུ་ང་འདུག་སེ་ཅིག་ཁ་ལག་ཟ་ཨེམ་ཊི་ནང་ལོགས་ལ་ཁ་ལག་ཟ་འདུག་སེ་ང་ལ་དེ་ཨིན་ཝའིཊ་བྱས་སོང་། དང་པོ་དེ་ད་དེ་བརྙན་ཐུང་བརྒྱུད་ནས་ཁོ་རང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་དགོས་དྲན་སོང་། ཁོ་རང་འགྲོ་ཡོད་ན་སྙིང་རྗེ། ང་ལ་ག་དུས་ཡིན་ན་ཨིན་སི་ཊ་གྷ་རམ་ནང་ང་ལ་སི་ཊོ་རི་ཊེག་བྱེད་དེ་རེད་ཡོ། ངེད་ཀྱི་སི་ཊོ་རི་ད་རི་ཤེར་བྱེད་ཀྱི་ཡོད། ང་ཚང་མ་བྱེད་ཀྱི་ཡོད་ར། ཡིན་ནའི་ཁོ་རང་སྙིང་རྗེ་ད་འདི་ཁ་ལོར་ད། ཁོ་རང་གི་བཀའ་དྲིན་དཔེ་ཆེན་པོ་ཚོར་ཟེར་རོ། ཨ་ནི་དེ་འདྲ་སོང་ཙང་ང་འདུག་སེ་སྐད་བཏང་གི་འདུག་འོན་ཏེ་ད་ང་ཨེ་འདྲ་འགྲོ་ཁ་ལོར་ད། དང་པོ་དེ་ཐུགས་རྗེ་གནང་ལབ་ངེས་འགྲོ་ཟེར་བ་ཁོ་ལ་ད་ང་འདུག་སེ་ཅིག་ད་ངས་གཟིགས་ངེས་ཡོད་ར། ང་ལ་གཟིགས་པ་པོ་ལས་ར། ངའི་བརྙན་ཐུང་གཟིགས་ངེས་ཡོད་ར། ཁྱོད་རང་ཚོ་གཟིགས་གཟིགས་བྱེད། ཨ་ནི་འདི་མཉམ་དུ་ཁོ་རང་གི་འདུག་སེ་ཅིག་ད་ལྟ་བོད་པ་གི་ཡུ་ཊུབ་པར་ཨེམ་ཊི་ནང་ལོགས་ནས་གཉིས་གསུམ་སེ་འདྲ་སྐད་བཏང་ཡོད་ཟེར་བ། སུ་ཡིན་མིན་དེ་ངས་ད་ལྟ་མི་ཤེས་ར། ལས་བྱ་རྩེད་མོ་གཅིག་ང་བྱོས། ང་ཚོ་གསུམ་ད་ལྟ་ང་ཚོ་བཞི་ལ་ཡོད་ར། ང་ཚོ་བཞི་ད་ལྟ་འདུག་སེ་ཅིག་ངག་དབང་ཕའིན་ཌའིན་ན་ཁ་ལག་ཟ་ཡ་རོ། ཨ་ནི་ངེད་ཀྱིས་བརྙན་ཐུང་བཟོས་བཟོས་བྱས་རོ། ཁྱེད་རང་ཚོ་ལ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་དེ་ཞིག་ཁ་ལེར་ད་རྣ་བ་སྐྱིད་པོ་བཟོ་ཡ་གི་ཐབས་ཤེས་བྱས་ཡིན་ད། ཨ་ནི་ཁྱེད་རང་ཚོ་གཟིགས་གཟིགས་བྱེད། མུ་མཐུད་ནས་གཟིགས་རོགས་བྱེད་ལས་བྱ། ཨོ་ད་དེ་འགྲོ་འདི་ཡོད། གནམ་གཤིས་ཡང་ཚ་བོ་འགྲོ་ཚུལ་ལ། འདུག་ས་དུས་ཆར་པ་རྒྱག་འགྲོ་རྒྱག་འགྲོ་བྱེད་ཀྱི་འགྲོ་ཞིག་འདུག་རོ། འདི་ནས་ཡོད་ག་ལེ། ཡོ་ད་དེ་ངག་དབང་ཕའིན་ཌའིན། ཡ་ད་ཐར་ཌི་ཕ་ལོར་བྱེད་རོགས། ངག་དབང་ཕའིན་ཌའིན། ལེས་ད། ཐར་ཌི་ཕ་ལོར་ལེས་ད། ངག་དབང་སྒོ་དེར་ནང་ལ། ནང་ལ་སྒོ་དེར་ད། བསྟན་འཛིན་དགའ་འདུན་བི་ལོག་སྟོང་པ་ཡིན་ཟེར་རེད། ཨ་ལེ་ལེ་ཀ་ཡིན། མོ་མ་ལོ་ལོ་སྙིང་རྗེ། ཟླ་བ་ལྷ་མོ་ས་དེ་གའི་གྲ་སྒྲིག་ཞེ་པོ་བྱེད་དེ་རེད། ཟླ་བ་ལྷ་མོ་བིག་ཕེན་ལེ། ཞེ་དྲག་མར་དང་ལོ་ཟླ་བ་ལྷ་མོ་ལྷག་དཀར་བཟང་དང་། ཨ་ནི་ཁོ་རང་ད་རིང་ཡང་ཨིན་ཝའིཊ་བྱས་དང་སྙིང་ཐག་པ་ཐུགས་རྗེ་ཆེ་ར། བསྟན་འཛིན་དགའ་འདུན་བི་ལོག་ར། ཨ་ནི་སབ་སི་ཀ་རའི་བར་ཁྲི་གཅིག་མགྱོགས་པོ་ལོན་རེ་བ་ཡོད། ང་ཅིག་ཡུ་ཊུབ་ཡོད་རེད་ཡོད་མ་རེད། ཡོད་མ་རེད། ངས་ཡོད་རེད། ཡོད་རེད། ཟླ་བ་ལྷ་མོ་རེད། ག་ཚོད་རེད། ཁོ་ལས་མཐོ་བ་རེད། ཟླ་བ་ལྷ་མོ་ལ་ར་ཡུ་ཊུབ་ཆེ་ནལ་ལ། ཟླ་བ་ལྷ་མོ་ལ་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད། ཨ་ནི་ད་དེ་རི་ཀོར་ཌིང་ག་རེ་སྐད་ཆ་དེ་བྱེད་དགོས་རེད། ཨོ་རི་ཀོར་ཆ་དེ་རེད། སྐུ་མདུན་ཁོང་བཀའ་སློབ་ཉན་གསུང་ཆོས་ཉན་ལྷག་བསམ་བྱེད་མི་ལ་དགྲ་རྐྱང་ས་མ་བསྡད། གནས་ཚུལ་གསུམ་པ་དེ་གང་ཡིན་ཟེར་ན། ཨ་ནི་ཚང་མ་ལོ་ལ་ཅི་ག་རེ་ཞུ་ཡོད་ལབ་ན། ཆ་ཆུ། ཚང་མ་ལོ་ར་བྱུང་ན་རོ་ཨ། ཁོང་གི་བཀའ་སློབ་ཉན་གསུང་ཆོས་ཉན་ལྷག་བསམ་བྱེད། རེད་ཨང་། ཁོང་གསུང་བ་ཞེ་སྡང་གཏི་མུག་ང་རྒྱལ་ལས་དེ་མ་བྱེད་བྱེད་ཀྱི་འདུག་ཨ། རེད་ཨང་། ངའི་ལག་པ་རྐྱང་མ་ར་ང་ཁ་བཙུམ་བསྡད་ཀྱི་རེད། ག་ཟེར་ན་ང་ཚོ་གི་ཁོང་གི་བཀའ་ཉན་དགོས་རེད། རེད་ཨང་། མི་ཕ་ཕྱོགས་ངར་ནས་ཚུར་འཁྲུག་པ་རྒྱག་དགོས་བསམ་བསམ་བྱེད་མཁན་དེ་འདྲས་འདུག་ངའི་ཁ་ལ་ཕྲག་དོག་ང་ཕྲག་དོག་དེ་འདྲ་བྱས་དགའ་བོ་མེད། རེད། སེམས་ཅན་དེ་འདྲ་དགའ་བོ་ཡོད་བ། ཨ་ནི་ཁོང་གི་བཀའ་སློབ་ཉན་གི་ཡོད། གསུང་ཆོས་ཉན་གི་ཡོད། དེ་ཅན་དེ་ང་སུའིཊ་སིགས་ཊིན་འགྲོ་དེ་དང་། དེ་ཚོ་ཏག་ཏག་ད་ཆ་ལ་གི་ཞོལ་མེད། ང་གི་རིན་ཊི་བཏུང་གི་ཡོད་བ། ཨ་རག་དེ་འདྲ་བཏུང་གི་ཡོད་མ་མ་ཡིན་ཞེས། རེད། ཀོ་ཕི་ཀོ་ཕི་རེད་བྲོ། ཀོ་ཕི་ཨ་ནི་ཀོ་ཕི། རེད། ཡ་བོད་རྒྱལ་ལོ་ཕི་རི་ཊི། བོད་རྒྱལ་ལོ་ཕི་རི་ཊི་རེད། ཨོ་ཨ་ནི་དེ་ཅོ་ཅོ་ཁོ་རང་གིས་ང་དུ་ཁ་ལ་རེད། ཁ་ལ་ལ་དེ་སྐད་བཏང་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ལན་དང་མིན་ལ། First of all ཨ་ནི་འདི་ལ་འོ་དྲན་སོང་། ངེད་ཀྱི་ཁ་ལོར་བརྙན་ཐུང་བརྒྱུད་བྱས། ཅོ་ཅོ་ཁོ་རང་གི་ཅེ་ནལ་མིང་དེ་བཞག་འོ་ར། བསྟན་འཛིན་དགའ་ལྡན་ཝི་ལོག་སི་ལབ་ནས་ཡ། དགའ་ལྡན་ཝི་ལོག་ལབ་ན་ཡིན་འགྲིག་དགའ་ལྡན་ཝི་ལོག་ལབ་ན་ར། བསྟན་འཛིན་ཡོད་མ་རེད། བསྟན་འཛིན་བྱས་ན་འགྲིག་འདུག་དགའ་ལྡན་ཝི་ལོག་དགའ་ལྡན་ཝི་ལོག་ལབ་ན་འགྲིག་ར། ཨ་ནི་འདི་བཞག་འོ། ཅེ་ནལ་གྱི་ལོ་གོ་པར་ནི་ལྟ་དེ་ར། ཁྱེད་རང་ཚོ་ཨ་ནི་ཁྱེད་རང་ཚོ་ཚོགས་ཞུགས་བྱེད་མེད་ན་ངེས་པར་དུ་བྱེད་རོགས་བྱེད་ལེ། ཅོ་ཅོ་ཁོ་རང་སྙིང་རྗེ་ད་ཁ་ལ་ཡི་རེད། ཁ་ལ་ཡི་རེད། 1K སབ་སི་ཀ་རའི་བར་1000་ཚོགས་ཞུགས་བྱེད་མཁན་ལོངས་ཙང་ཨ་ནི་སེ་ལི་བྷི་རེཊ་བྱེད་ཆེད་དུ་ང་ཚོ་སྐད་བཏང་སོང་། ང་ཚོ་ཡུ་ཊུབ་པར་གཉིས་ཡོད་རེད་ལེ། གཅིག་ང་ཡིན། གཅིག་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་། རྣམ་པ་ཚོ་ང་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཚེ་རིང་རྒྱུ་ཚོ། བོད་རྒྱལ་ལོ་ཕི་རི་ཅེ་ནལ་མིང་ཡག་པོ་ལ་ད། ད་ལྷ་མོ་ཡུ་ཊུབ་པར། ད་ལྷ་མོ་ར། ལྷ་མོ་ལྷ་དཀར་བཟང་57། ཨ་ལེ་འོ་ང་ལ་ང་བྱེད་ཞིག་གོང་ད་ང་ལ་སྤྱན་འབུམ་གཉིས་ག་ཅིག་རྔན་པ་སྤྲད་སོང་། དེ་ཨ་ར་གོ་གྲོ་ར་ཅིག་ཡོད་ལ་ཉལ་ཨ་ར། དེ་དེ་དེ། སེར། ཝའོ། ག་འདྲ་འདུག་ཞིམ་པས། ཨོ་འདི་ར། འདི་བཟང་ཡང་འགྲོ་སོང་། ཡ། ཨ་ཅེ་ཞིམ་མདོག་ངང་། ཌྲམ་སི་ཊིག་ལ། ཨ་ཅེ་དྲི་བ་ཞིག་ཡོད་ར། ལའོ། བོད་པ་བ་ཞིག་ཡུ་ཊུབ་པར་ལྟ་གི་ཡོད། ཕེ་ཝ་རི་ཊི་སུ་ཡིན་ར་ཅིག་གི་ར། ཕེ་ཝ་རི་ཊི་རང་བྱས་བསྟན་དགྲ། ཨེ་ནོ། ག་ཚོད་ཞིག་ད་ག་རེད། སུ་རེད་བསྟན། ཏེ་དཀོན་མཆོག་ཏེ་དཀོན་མཆོག་ལགས་དང་ཨ་ནི་རང་མིང་ག་རེ་ཟ། ཏེ་བུ་ཡ་རབས་ལགས་དང་བསྟན་དགའ་རེད། ཏེ་དགའ་རེད་རོ། ཏེ་དགའ་རེད། ཡ། ཨ་ནི་ཨ་ཅེ་ཚོང་ཡོད་རོ། ཡོད་ཡོད། ང་དཀའ་ལས་རྒྱབ་རོ། ཨ་ཅེ་ཚོང་ག་རེ་ག་རེ་བཙོང་གི་རེད། སྟོད་པ་དང་། ཨ་ནི་ཇོ་ལ་རོ། ཇོ་ལ་དུག་ལོག་ཀུར་ཏ། དུག་ལོག་ཀུར་ཏ་ཆེ་ཚོ་རག་གོ་ར། ཚོང་ག་བ་ཕྱོགས་ལ་ཡོད་རེད། སྨན་རྩིས་ཁང་རྩ། སྨན་རྩིས་ཁང་འཁྲིས་ལ་ཡོད་ད། ཨ་ནི་ཨ་ཅེ་འགྲམ་ལ་ཤོ་པིང་མོལ་ཟུར་ཅིག་ཚོང་། ཨ་ཅེ་མཐོང་སོང་ངས་དཀའ་ལས་རྒྱག་བསྡད་ཡོད་ཡ་དངོས་གནས་འོ་ར། དཀའ་ལས་རྒྱག་འོར་ད་དཀའ་ལས་མ་རྒྱག་ན་ཡོང་མེད་འོ་ར། བི་ཌི་ཡོ་ཅིག་ཝའི་རལ་ཆགས་ཡོད། ཨ་ནི་མཐོང་མ་སོང་། རེད། ད་དེ་ངས་ང་ཅིག་འདི་བོར་ལྟ་ད་རོ། ཨ་ནི་འདི་ཡང་མོ་ཚོང་མ་རྒྱག་བྱས། དེ་གས་ནི་མ། རེད་ད། ང་ཚོ་དེ་དེ་ལ་དུ་ས། ཁ་རེ་མཉམ་པོ་ཤུགས་བ་ས། ཤོར་ལེ། ངས་ཅི། ཅི་གན་ཞིམ་པར་ཤུགས་དེ་ཡ་ས། ཁ་ལག་དཔེ་ཡག་པོ་འདུག་ནོ། ཁ་ལག་ངག་དབང་ཕའིན་ཌའིན་ལབ་ན་དངོས་གནས་ཕའི་ནེསི་ཊི་ཡ། ཨེམ་ཊི་ནང་ལ་ཡ་ངས་སྔོན་མ་བརྙན་ཐུང་བཟོས་ཚར་ཡ། ད་ཁྱེད་ཚོ་ཧ་གོ་ཡོད་རེད་ཡ། ཨ་ནི་ཨེམ་ཊི་ལ་སླེབས་ན་ངེས་པར་དུ་ཡ་ངག་དབང་ཕའིན་ཌའིན་ད་ཁྱེད་ཚོ་མིས་མ་བྱེད་ལེ་རོ། ཨ་ནི་ཅོ་ཅོ་ཁོ་རང་ཁ་ཟ་ཁང་ག་བ་ཡོང་དགོས་རེད་ལབ་དུས་ཨ་ནི་ལབ་སོང་དེ་ངག་དབང་ཕའིན་ཌའིན་ལ་རང་ང་ཏིས་སེམས་པ་དགའ་ཡ་བྱོས། ཕ་ཁ་ལག་ཡང་གཞན་པ་ང་ཏིས་ཅིག་ཁ་ས། ཨེམ་ཊི་ནང་ལོགས་ལ་ཁ་ལག་ཞེ་དྲག་དགའ་བོ་མེད་ཡ་དྲང་པོ་ཤོད་ར། ངག་དབང་ཕའིན་ཌའིན་ཁ་ལག་སི་པེ་ཤ་ལི་ཨིན་ཌི་ཡན་ཁ་ལག་སྨྱོན་པ། ནང་ཁ་ལག་འགྲོ། ནང་ཁ་ལག་འགྲོ་ར། ཊེ་སི་ཊི་བྲོ་བ་ཆེན་པོ། ཡ་ནི། ཊེ་སི་ཊི་ཊེ་སི་ཊི་ཕི་རེ་ཤི་ཕི་རེ་ཤི། ཅོ་ཁྱོད་རང་ག་ཅི་བ་རེད་དེ་ཨེམ་ཊི་ནང་ལ། ང་ད་ལྟ་སི་ནུ་ཀར་དེ་བྱེད་ཀྱི་ཡོད། བི་ཛི་ནེ་སི་ཡོད་རེད། ཡ། སི་ནུ་ཀར་ད་ལྟ་ང་རང་བྱེད་ཀྱི་མེད། ང་རང་མི་བཏང་བཞག་ཡ། ཁོ་དོར་རྒྱག་མཉམ་རེད། ཁ་ལ་ཁ་ལ་དྲང་མི་འདྲ་རེད། དོར་རྒྱག་རྒྱག་རྒྱག་མཚམས་མཚམས་རེད་འདུག་དོར་རྒྱག་རྒྱག་ནས་ཉི་མ་དང་ཉི་མ་རྟག་པར། ཉི་མ་རྟག་པར་དོར་རྒྱག་གཏོང་ཨ་ནི་དོན་དག་ལ་ཟེར་ཨ་ནི་ག་རེ་དོར་རྒྱག་མཉམ་མིག་གཅིག་སྡོད་དང་། སྒོར་མོ་ག་ཚོད་བརླག་སྒོར་མོ་ག་ཚོད་བརླག་ཟེར་གཅིག་བརླག་ཟེར་ལབ་བཞིན་ཡོད། ཀེ་ཤི་ག་ཚོད་བརླག་ཨ་ཅག་ད་རེ་གོ་མ་མ་ཟ། 11000་ཡོད། 7000་རྐུ་མ་རྒྱབ་བ་འུ་ནང་ནས་ཁྱི་ཆ། ཡ་ལ་ན་ཡག་པོ་ར་ཡོད་མ་རེད། ཅི་ཀིན་འདི་ལེན་ད་རེ་གོ་ཟ། ད་སློང་མཁན་ང་ལ་སྤྲད་ཚུར་འོ་དེ་འདྲས་བཅོམ། ཨ་ལས་སློང་མཁན་གྱིས་བཅོམ་ཟེར། སློང་མཁན་མ་རེད། ང་སུ་ཡིན་ན་ད་ཁོ་ལབ་ཐུབ། དུག་རྒྱག་ཙམ་རེད་མོ། སློང་མཁན་ཙམ་མ་ད་དུག་རྒྱག་རེད། དུག་རྒྱག་མང་དུ། ཁོ་རྒྱ་བོ་ཡིན་ས། རྒྱ་ད་མ་འདི་རྒྱ་བོ་ཡིན་ས། རྒྱ་ས་དེ་ཡིན། ཡ་ད་ང་ཚོ་འདི་དེ་ཧ་འུ་ཆིག་ཅིབ་ཞིབ་དེ་རོ། འདི་ཟ་ད་ང་རུས་ཁོག་ཟར་ཟར་ཅིག་བཟོ་ཡ། པགས་པ་ཟས་ད། ང་སྐེ་རྐང་པ་དང་པོ་ཟ་གི་ད་རྐང་པ་དང་པོ་མི་དང་གང་ག་ཟ་གི་ཡ་ནི་སིག་ཟེ་བྱེད་རོགས་ནི་དེ་དེ་བྱེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་བཛྲ་པཱ་ཎི་ཧནྟ་ག་རུ་ཏྲ་ཧཱུྃ་ཕཊ། བཀའ་དྲིན་ཆེ། ཨ་གཏོང་གི་རེད། ཨ་ཅག་དེ་གུ་རུ་ཤེས་པའི་དེ། འགྲུལ་མི། ཁོག་ཊེལ་ཨ་ཅག་ང་ཁོག་ཊེལ་ཁོག་ཊེལ་ཁོག་ཊེལ། བ་གང་འདྲ། ཨ་མ་གར་གར་ལོ་འདུག་ལ། ད་འདི་བུ་ལ་མིག་སི་ཚང་མ། ག་འདྲ་འདུག་བྲོ་བ། བྲིས་ཤིག་བྲིས་ཤིག་ཁྲག་ཁྲག་འདུག་དཀར་བ་འདྲ་བོ་ཞིམ་པོ་འདུག Only in Ngawang's Fine Dine. ཨ་མ་འདི་ཞིམ་པོ་འདུག་ཨོ། སི་པེ་ཤལ་ཞིམ་པོ་ཁྲག་ཁྲག་དེ། ཕྱིའི་བར་ཆད་ཕྱི་རུ་སེལ། ནང་བར་ཆད་ནང་སེལ། གསང་བའི་བར་ཆད་དབྱིངས་སུ་སེལ། རྡོ་རྗེ་གོ་འཕང་ཐོབ་པར་ཤོག་བོད་རྒྱལ་ལོ། Free Tibet. ད་དང་པོ་འདི་ཟག་ཚེ། ཨ་དེ་ཟག་ལས་བར་བའི་ལས་ཟ་འདི་ག་ལི་ཞིག་གི་ར་ཤ་འདི་རོ། ག་ལི་རེད་ཡ། ཨ་ད་དེ་སི་མ་སི་འདུག་ཨ་ཅག་འདི་ཡིན་འདིར་ག་ལི་རྣམ་པ་སྟོན་ཞིག་ར་ཤ་འདི་ཟ་ཡ་མ་ལྟ་བུ་ཡིན། དེ་གོ་དེ་གོ། ཅང་ཏའི་བའི། I just celebrated the good just some. བྲོ་བ་ཆེན་པོ་འདུག་ར་ཨ་ཅག་མངར་མོ་ཞིམ་པོ་འདུག་ཀོག་ཊེལ་བཏུང་ན་ཡག་པོ་རེད། དེ་ཞིག་ལའིཊ་ཚོ། ད་ཨ་ཅག་འགྲོ། ཡ། ཨ་ཅག་བཱའི་བཱའི། ཐུག་པ་དགའ་བོ་བྱུང་སོང་ལོ། ལྕགས་པོ་བྱེད་ལོ། ལགས་སེ། Take care. Long, yeah, yeah, yeah. Long life. HS the Dalai Lama བོད་རྒྱལ་ལོ། ཁྲོམ་ས་ལ་ཚོང་འགྲོ་རྒྱ་བསྡད་མ་འདུག་གཞས་འཁྲབ་མ་བསྡད་མ་འདུག་ཁ་སང་ཉི་མ་གཅིག་ཁྱོད་གཞས་འཁྲབ་མ་བསྡད་འདུག་ཡ། ཉི་མ་གཉིས་མགོ་ཐིག་མི་འདུག་ཡང་དགོས། ཨེ་འདྲ་མ་ལ། ཨེ་མེ་ཟེ་མ་རུང་མེད་ན། ལགས། ཡ་ད་དེ་ང་ཚོ་ཁ་ལག་ཟ་ཟ། ཁ་ལག་ཟ། ད་ང་ཚོ་ཁ་ལག་ཟ་ཟ་ཡོད་རེད་བ། ད་དེ་དེ་རིང་གི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལ་གྲོགས་ཆེན་པོ་བྱུང་དྲན་གྱི་འདུག་ཨ་ནི་མི་གསར་པ་མང་པོ་ཐུག་སོང་། ཨ་ནི་དངོས་གནས་ཁོ་རང་ང་རང་ཁ་ལག་རེད། ཡ་སྐྱིད་པོ་བྱུང་སོང་། ཨ་ཅོ་ཅོ་ཁོ་རང་གིས་ང་ལ་དེ་ང་ཆེད་དུ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཡ་ཚང་མ་ལ་གོ་འདོད་པའི་སེམས་པ་བཟང་པོ་བྱེད་རོགས་གྱིས། དེ་རིང་བརྙན་ཐུང་ད་ག་ཙམ་ཡིན། རྗེས་མའི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལ་བཱའི་བཱའི། ཨ་ཅག་ལ་སེམས་སྡུག་མ་གནང་། ཨ་ཅག་ལ་རང་སྡུག་མ་མྱོང་། བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་འདི་རླུང་གིས་གཏོར་འགྲོ། དམ་བཅའ་ལ་བློ་གཏོད་མ་བྱོས། ལང་ཚོ་ལ་རྩེད་མོ་མ་རྩེ། གང་བྱུང་བརྩེ་བའི་ལམ་དེ་ཇ་ལམ་ཞིག་ཡིན་ཡང་གང་ཆེ། ཨོ་ཡེ་ཡེ། ཧུ་ཡེ་ཡེ། མི་ཚེ་འདི་བདེ་སྐྱིད་བསམ་ན། འཚོ་བ་ལ་སྙིང་པོ་དགོས་ན། སེམས་སྡུག་དང་མིག་ཆུ་འདི་རྒྱ་རི་ལ་བསྐྱུར་ནས་བཞུར་དང་།